ནམ་རྒྱུན་ང་རང་ཚོས་དཔེ་ཀློག་བྱེད་པའི་གནས་སྐབས་དང་སློབ་སྦྱོང་བྱེད་པའི་དུས་སྐབས། རི་མོ་འབྲི་བའི་དུས་སྐབས། ད་དེ་ཚོའི་དུས་སྐབས་སུ་ཡ་ཨ་ནི་ཡག་ཤོས་བྱུང་བ་ཡིན་ན། ད་དཔེ་དེབ་ལ་ལྟ་དུས་ཙམ་པ། དཔེ་དེབ་དང་མིག་གི་བར་ལ་ཡ་ངེས་པར་དུ་སྐར་མ་35་དང་40་ཐམ་པ་ཡས་མས་ཤིག་ངེས་པར་དུ་ཨ་ནི་བར་ཐག་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་བར་ཐག་བཞག་པ་ཡིན་ན་ཨ་ནི་ང་རང་ཚོ་མིག་གི་རྒྱ་མོ་ལ་ཡ་ད་དེ་འདྲའི་གི་ག་རེ་ཟེར་རེད། ཧ་ཅང་གི་ཐག་ཉེ་སོང་བ་ཡིན་ན་ངེས་པར་དུ་མཐའ་གཅིག་ཏུ་མིག་གི་ནུས་པ་དེ་ཚང་མ་ལ་ཕྱོགས་གཅིག་ཏུ་བསྒྲིམས་རྗེས་ཨ་ནི་དཔེ་ཆ་ལ་ལྟ་གི་ཡོད་པ་ཡིན་ཙང་དེའི་ཚོད་ཀྱིས་མིག་ལ་ཡ་གནོན་ཤུགས་འཕྲད་འགྲོ་གི་ཡོད་རེད། བྱས་ཙང་ཁོ་བར་ཐག་ལ་ཡ་ཨ་ནི་སྐར་མ་35་ནས་40་ཐམ་པ་བར་ཙམ་ཞིག་བཞག་པ་ཡིན་ན། དེའི་བར་ཐག་ལ་ཡ་ཨ་ནི་འདི་གཉིས་ཀྱི་བར་ཐག་ལ་ཡ་མིག་ལ་ཡ་དེའི་ཚོད་ཀྱིས་ཁོ་ལ་ཡ་ད་གུ་ཡངས་ཟེར་བ་རེད་པ། ཁོ་ལ་ཡ་ཨ་ནི་དེ་གཉིས་ཀྱི་བར་དུ་ཡ་མིག་ལ་ལྷོད་ཡངས་ཀྱི་རྣམ་པ་ཞིག་ཐོབ་ཡོང་གི་རེད། བྱས་ཙང་ཨ་ནི་དེའི་ཚོད་ཀྱིས་མིག་ལ་ཡ་ཡང་ཕན་པའི་དགེ་མཚན་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་ཡང་བསྟུད་མར་དུས་ཚོད་2་ལས་ད་བརྒལ་ཉན་གི་མི་འདུག་དུས་ཚོད་2་ལས་བརྒལ་བ་ཡིན་ན་ད་མིག་ཁོ་རང་བེད་སྤྱོད་གཏོང་ཡག་གི་དུས་ཚོད་དེ་ཚད་ལས་བརྒལ་སོང་བ་ཡིན་ཙང་ཨ་ནི་ཡང་མིག་ལ་ཡང་དུས་ཚོད་ཀྱི་གནོད་སྐྱོན་ཐེབས་ཀྱི་ཡོད་རེད། ད་ཡག་ཤོས་བྱུང་བ་ཡིན་ན་ནམ་རྒྱུན་ཆུ་ཚོད་ཕྱེད་ཀ་ཙམ་ལ་ཡ་ཨ་ནི་དཔེ་ཆ་ལྟ་རྗེས་ཡང་སྐར་མ་10་ཙམ་ལ་ཡ་མིག་ཡར་མར་ལྟ་ཡ། ལྷག་པར་དུ་ཡར་ལངས་རྗེས་ཕྱི་ལོགས་བསྡད་པ་ཡ་ཨ་ནི་ཕར་མིག་ག་རེ་ཟེར་རེད། མིག་གཡེང་བྱེད་ཡ། ལྷག་པར་དུ་དཔེར་ན་སྔོ་ལྗང་གི་དངོས་པོ་དང་སྔོ་ལྗང་གི་རྩྭ་ད་དེ་ཚོ་ལ་ཡ་ལྟ་ཡ་དེ་ཡང་མིག་ལ་ཕན་ཡག་གི་ཐབས་ལམ་ཡག་པོ་ཞིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ནམ་རྒྱུན་ང་རང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ཡ་ཨ་ནི་མིག་དེ་ཉིད་ག་རེ་ཟེར་རེད། བརྡབ་བཙུམ་ཅི་ཡང་མེད་པ་ཞིག་མིག་གིས་འདི་འདྲ་བྱས་རྗེས་ཨ་ནི་ཡི་གེ་ལ་ཅེར་བྱས་བསྡད་པ་ཡིན་ན། ཡི་གེ་ལ་མཐའ་གཅིག་ཏུ་ཅེར་བྱས་བསྡད་པ་ཡིན་ན་ཡང་དེའི་ཚོད་ཀྱིས་མིག་ལ་ཡ་དཀའ་ལས་འཕྲད་འགྲོ་གི་ཡོད་རེད། ནམ་རྒྱུན་རྟག་པར་ཞིག་མིག་དེ་ལྷོད་ལྷོད་ཀྱི་ངང་ནས་བརྡབ་བཙུམ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། དེ་ག་ནང་བཞིན་གྱི་མིག་དེ་ལྟ་ས་གཅིག་ལ་འདི་འདྲ་བྱས་ཐད་ཀར་དུ་ལྟ་བསྡད་པ་ཡིན་ན། མིག་ཁོ་རང་གི་བྱེད་ལས་དེ་ཕྱོགས་བཞི་ག་པར་ཡིན་ན་ལྟ་ཆོག་ཡ་གི་ནུས་པ་ཡོད་ཀྱི་ཡོད་རེད། བྱས་ཙང་ཨ་ནི་ང་རང་ཚོའི་ཕྱོགས་གཡས་གཡོན་སྟེང་དང་འོག་འདི་ཚང་མ་ལ་མ་བལྟས་པ་བྱས་ལྟ་ས་གཅིག་ལ་ཡ་འདི་འདྲ་བྱས་ཅེར་བྱས་ཏེ་ཨ་ནི་མིག་བརྡབ་བཙུམ་མ་བྱས་པ་ཡིན་ན། དེའི་ཚོད་ཀྱིས་མིག་ལ་ཡ་ད་གནོན་ཤུགས་འཕྲོད་འགྲོ་གི་རེད།